དོན་ཚན་24པ། ཕག་ཤ་འཚོང་བ། ཉིན་ཞིག་ལ་མྱི་ཆོས་བཟང་པོས་སྣེ་གདོང་རྒྱལ་པོའི་ཕག་རྒྱགས་ཤོས་དེ་ལྐོག་ཏུ་བསད་རྗེས་རྒྱལ་པོའི་དྲུང་དུ་སོང་ནས། རྒྱལ་པོ་ལགས། ཁྱེད་ཚང་གི་ཕག་རྒྱགས་ཤོས་དེར་ནད་ཕོག་སྟེ་ཤི་འདུག་ད་རོ་གང་དུ་གཡུག་དགོས་ཞེས་ཞུས་པར། རྒྱལ་པོས། སྤུ་གཙང་མར་བལ་ནས་ཤ་ཁྲོམ་ལ་འཚོང་དུ་སོང་། རིན་པ་ཆད་ལུས་མེད་པར་རྩིས་འབུལ་ཞུ་དགོས། ཞེས་ཟེར། དེ་ནས་མྱི་ཆོས་བཟང་པོས་རྒྱལ་པོའི་བཀའ་བཞིན་ཕག་ཤ་ཁུར་ནས་ཁྲོམ་ལ་སོང་སྟེ། ཕག་ནད་ཕོག་པའི་ཕག་ཤ་ཉོ་མཁན་ཡོད། ཅེས་འབོད་བཞིན་ཉིན་གང་ལ་བསྡད་ཀྱང་ཤ་དུམ་བུ་གཅིག་ཀྱང་བཙོང་མ་ཐུབ་པ་རེད། དེ་ནས་མྱི་ཆོས་བཟང་པོས་ཕག་ཤ་ཁུར་ཡོང་ནས་ཉོ་མཁན་མེད་ལུགས་རྒྱལ་པོར་ཞིབ་ཕྲ་ཞུས་པས། རྒྱལ་པོས། ད་ཤ་བཙོས་ཏེ་ཟོས་ན་འགྲིག་ཅེས་ཟེར། མྱི་ཆོས་བཟང་པོས། རྒྱལ་པོ་ལགས། ཁྱེད་ཀྱིས་ཤ་བཞེས་སམ་ཡང་ན་ཁུ་བ་བཞེས་ཞེས་ཞུས་པ་དང་། རྒྱལ་པོས། ང་ནི་རྒྱལ་པོ་ཡིན་པས་ཤ་བཟའ་བ་ཡིན། ཁྱོད་ཚོ་འཁོར་གཡོག་རྣམས་ཀྱིས་ཤ་ཁུ་འཐུང་བ་ལས་འོས་མེད་པས། ད་དུང་འདྲི་དགོས་དོན་ཅི་ཡོད། ཅེས་གཤེ་གཤེ་བཏང་། དེ་ནས་མྱི་ཆོས་བཟང་པོས་ཤ་དང་རུས་པ་ཞི་བར་གཏུབས་ཏེ་ཡུན་རིང་བཙོས་པས། ཤ་བརྡར་ཞིང་ནུར་ནས་ཀོ་དང་རུས་པ་ཙམ་ལས་ལེན་རྒྱུ་མེད་པར་གྱུར། མྱི་ཆོས་བཟང་པོ་དང་གཡོག་པོ་རྣམས་ཀྱིས་རོ་བཅུད་ལྡན་པའི་ཤ་ཁུ་འཐུང་བ་དང་རྒྱལ་པོར་ཕག་ཀོ་དང་རུས་པ་ཕུལ་ནས། རྒྱལ་པོ་ལགས། ཕག་ཀོ་དང་རུས་པ་ཙམ་མ་གཏོགས་ཤ་ཚང་མ་ནུར་ནས་ཤ་ཁུའི་ནང་དུ་བཞུར་འདུག་ཕག་ཀོ་བཙོས་མ་འདི་བཞེས་རོགས་གནང་ཞེས་ཞུས་པས། རྒྱལ་པོས། འོ་ན་ཤ་ཁུ་ཁྱེར་ཤོག་ཅེས་ཟེར་བར་མྱི་ཆོས་བཟང་པོས། ཤ་ཁུ་ང་ཚོས་རྒྱལ་པོའི་བཀའ་བཞིན་འཐུང་ནས་ཚར་སོང་ཞེས་ཞུས་པས། རྒྱལ་པོ་ཅི་བྱ་གཏོལ་མེད་དུ་གྱུར་ནས་ཕག་ཀོ་བཙོས་མ་དེ་མི་ཟ་ཀ་མེད་བྱུང་། ཐེངས་རྗེས་མར་ཕག་ཤ་ཟ་སྐབས་རྒྱལ་པོས་ཐོག་མ་ནས་མྱི་ཆོས་བཟང་པོར། ད་རེས་ངས་ཤ་ཁུ་འཐུང་ཆོག་ཁྱོད་ཚོས་ཤ་ཟོས་ཤིག་ཅེས་བཤད། དེ་ནས་མྱི་ཆོས་བཟང་པོས་ཤ་ཚོས་མ་ཐག་ཏུ་ཡར་བཏོན་ནས་ཚང་མར་བགོས་ཏེ་ཟོས་པ་དང་རྒྱལ་པོར་ཤའི་བྲོ་བ་ཙམ་ཡང་མེད་པའི་ཤ་ཁུ་དེ་ཕུལ་བ་རེད། དོན་ཚན་24པའི་ཐ་སྙད། ཕོགས། ཕོགས། རྩིས་འབུལ། རྩིས་འབུལ། ཁྲོམ། ཁྲོམ། རྒྱགས་པ། རྒྱགས་པ། བཙོས། བཙོས། གཤེ་གཤེ། གཤེ་གཤེ། གཏུབ། གཏུབ། ད་རེས། ད་རེས།